ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ངས་ཁྱེད་རྣམ་པ་དུས་འདི་སླེབས་ཆོག་པ་བྱས་ལ་ཞུ་ཡ་ཡིན། ད་དེ་རིང་གི་སྐད་ཆ་འདི་ག་རེ་ཡིན་ལབ་ན། ང་རང་ཚོའི་གི་བོད་ས་གནས་ཨ་ནི་དིང་རི་རྫོང་ལ་དེ་འདྲའི་གི་ས་འགུལ་བརྒྱབ་བྱས་བྱས་ན་ནི་མི་མང་པོ་ཞིག་འདས་གྲོངས་ཕྱིན་ཡོད་རེད། དེ་ནང་བཞིན་གྱི་གནོད་སྐྱོན་མང་པོ་ཞིག་བྱུང་ཡོད་རེད་བ། དེ་ཚོ་ཚང་མ་ལ་ནི་ང་རང་གི་ངོས་ནས་ནི་གདུང་སེམས་མཉམ་སྐྱེད་དང་ཁྱེད་རྣམ་པ་ལ་གི་ཆེད་དུ་ལ་ད་ཅིག་གསོལ་བ་སྨོན་ལམ་ཡང་ནས་ཡང་དུ་ཡོད་ར། ང་རང་གིས་གང་ཐུབ་ཐུབ་ཀྱིས་ངས་བྱེད་ཀྱི་ཡོད་ར། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཡང་ཅིག་སྐྲ་དྲ་མཁན་ཅིག་ཡིན་དུས་ག་སོ་ལ་སྐྲ་ཁང་ནང་ལ་མི་ཕྱི་གི་མི་ག་ཚོད་ཅིག་སླེབས་སོང་ན་དེ་ལ་ཡང་འགྲེལ་བཤད་རྒྱག་ཡ་ལ་སོགས་པ་དང་ནི་ཁོ་རང་ཚོ་ཡིན་ནའི་གདུང་སེམས་མཉམ་སྐྱེད་ཡོད་ལབ་ན་ནི་ང་རང་གིས་བརྙན་ཐུང་དེ་འདྲ་བཟོས་ཡོད་ར། ཨ་ནི་དེ་ངས་དེ་བྱས་བྱས་ལ་ངས་བླུག་གི་ཡིན་ར། འདུག་བྱས་བྱས་མཐའ་མ་དེ་ངས་འདུག་བླུག་གི་ཡིན། ཨ་ནི་ཁྱོད་རྣམ་པ་ཡང་སེམས་ཤུགས་མ་ཆག་པ་བྱས་བྱས་ནས་ཨ་ནི་ད་དུང་ཡང་ཁོ་ནས་ག་ལབ་དགོས་རེད། བོད་ནང་གི་བོད་རིགས་སྤུན་ཟླ་ཚོ་གིས་དངོས་གནས་ད་ཅིག་གི་ཕྱི་ཡི་རྣམ་པའི་སྒང་ནས་ཀྱི་རྒྱབ་སྐྱོར་ག་རེ་བྱེད་དགོས་ཡོད་བ། ཨ་ནི་ནང་སེམས་ཀྱི་སྒང་ནས་ཀྱི་བྱམས་དང་སྙིང་རྗེ་ཡི་སྒང་ནས་ཀྱི་ཁོ་རང་ཚོ་ལ་ད་ཅིག་ས་གནས་དེ་ལ་གནོད་སྐྱོན་བྱུང་མཁན་དང་ད་འདས་གྲོངས་སུ་ཕྱིན་མཁན་དེ་ཚོ་གི་ནང་མི་དེ་ཚོ་ལ་སེམས་གསོ་ག་འདྲས་ཤིག་བྱེད་དགོས་ཡོད་མེད་དང་། ཨ་ནི་ཅིག་ཁོ་སེམས་ཀྱི་རེ་བ་དེ་ག་འདྲས་སེ་ཡར་ཅིག་སྐོང་དགོས་ཡོད་མེད། ཧོབ་དེ་ག་འདྲས་ཅིག་བརླག་མ་བཅུག་པ་བྱས་བྱས་ནས་ཁོ་ཚོ་ལ་སེམས་ཤུགས་ག་འདྲས་ཅིག་དེ་འདྲའི་གི་སྒང་ནས་སློབ་གསོ་སྟོན་དགོས་ཡོད་མེད་དེ་འདྲའི་ང་ཚོ་ད་དེ་བརྙན་ཐུང་དེ་འདྲ་མང་པོ་ཞིག་མཐོང་ཡ་འདུག་ར། ཨ་ནི་དེ་ནང་བཞིན་གྱི་བོད་ནང་བཞུགས་མཁན་བོད་རིགས་སྤུན་ཟླ་རྒན་གཞོན་གོ་རིམ་མེད་པའི་ཚང་མ་གི་མཉམ་རུབ་ཀྱི་ར་དངོས་གནས་ཡུ་ནི་ཊི་ཅིག་བྱས་བྱས་ནས་ཨ་ནི་ལས་གཞི་ཅིག་སྤེལ་བཞག་འདུག་ག་སོ་ལ་ར། ཨ་ནི་ཧ་ལས་པ་གི་དངོས་གནས་གསུམ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་འདུག་ར། ཁྱོད་རྣམ་པ་གི་དངོས་གནས་ང་ཚོ་ཡིན་ན་ཅིག་ཕྱིའི་རྒྱལ་ཁབ་ཅིག་ལ་བསྡད་ནས་ད་གལ་ཆེ་ཐུབ་ཡ་གལ་མི་འདུག་ར། ད་སྨོན་ལམ་ཅིག་བཏབ་ཡ་མ་གཞི་གལ་ཡོང་གི་མི་འདུག་སྟེ། ཡིན་ན་ཡང་ཁྱོད་རང་ཚོ་གི་ད་ཅིག་གཞོན་སྐྱེས་དེ་ཚོ་ཡིན་ན་ཡང་ཅིག་ཁྱོད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཡག་པོ་ཅིག་བཏང་བྱས་བྱས་ནས་སྤྱི་ཚོགས་དྲ་རྒྱ་དེ་སྒང་ནས་དེ་འདྲ་ཅིག་བརྙན་ཐུང་འགྲེམས་སྤེལ་བྱེད་དགོས་ཡ་དང་། ཨ་ནི་མི་ལ་ཅིག་འབོད་སྐུལ་བྱེད་ཡ་ལ་སོགས་པ་དང་ག་འདྲས་ག་འདྲས་རོགས་པ་དགོས་ཡོད་མེད་དེ་ཚོ་ཁྱོད་རང་ཚོ་གི་དེ་ནས་མ་སྐད་ཆ་ཅིག་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཅིག་བཏང་བྱས་བྱས་ནས་དེ་ནས་མ་གསལ་བསྒྲགས་ཅིག་བྱས་བྱས་ནས་དེ་འདྲའི་སྒང་ནས་ད་བོད་རྒྱ་མིའི་གཞུང་གི་བཀག་སྡོམ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ཁྱོད་རང་ཚོ་གི་སེམས་ཤུགས་མ་ཆག་པ་བྱས་ནས་བརྙན་ཐུང་བཟོས་བྱས་ནས་དེ་འདྲའི་སྒང་ནས་ར། བརྙན་ཐུང་སྒང་ནས་བརྡ་ལན་སྤྲད་བྱས་བྱས་ནས་དེ་འདྲའི་སྒང་ནས་ད་ལྟ་དངོས་གནས་ད་དིང་རི་གི་ས་གནས་དེ་ལ་དངོས་གནས་བོད་པ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་པ་ལ་སོགས་པ་དང་། དེ་འདྲའི་གི་ཁོང་རྣམ་པ་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་པ་དེ་དེ་རིང་འདི་ནས་བརྙན་ཐུང་འདི་ནས་ང་ཚོ་མཐོང་ཡ་འདུག་བ། འདི་ཁྱོད་རྣམ་པ་དངོས་གནས་རྒན་གཞོན་གོ་རིམ་ཡོངས་ལ་ར་བ། ཚང་མ་ཡོངས་ལ་ང་རང་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར་བ། ད་ལན་གྱི་ད་ལྟའི་བརྙན་ཐུང་འདི་ནང་ལ་ཅིག་མཐོང་ཡ་དང་ང་རང་གིས་འདུག་བྱས་བྱས་ནས་བརྙན་ཐུང་ལྟ་བྱས་བྱས་ནས་སོ་སོ་ལ་ག་རེ་སློབ་གསོ་ཅིག་ཡོང་གི་འདུག་ཟེར་ན། དེ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཡང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་ང་རང་ཚོའི་བོད་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱམས་དང་སྙིང་རྗེ་ཅིག་ཡོད་རེད་ཟེར་བ། བྱམས་དང་སྙིང་རྗེ་འདི་གིས་འཛམ་བུ་གླིང་ལ་ཕན་ཐོགས་ཐུབ་ཀྱི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་གྱི་ད་དེ་རིང་དེ་ནས་བོད་ལ་དེ་འདྲའི་གི་རྐྱེན་ངན་ཞིག་བྱུང་དུས་སྐབས་སུ་ཁྱོད་རང་རྣམ་པ་གིས་བྱམས་དང་སྙིང་རྗེའི་སྒང་ནས་ཀྱི་སོ་སོ་གི་མི་ལ་དེ་འདྲའི་གི་བརྩེ་བ་དང་རོགས་པ་ཅིག་བྱེད་དུས་སྐབས་སུ་ལ་ཁྱོད་རྣམ་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། དེ་ནང་བཞིན་གྱི་བོད་ཁ་ཆེ་དེ་ཚོ་ཡིན་ན་ཡང་ངས་སྙིང་པོ་རིན་པོ་བསྟན་ནས་ངས་ཐུགས་རྗེ་ཆེ་གནང་། དེ་རིང་ང་ཚོ་དཀའ་ངལ་བྱུང་དུས་ཁྱོད་རང་ཚོ་ཡར་ཐོན་བྱས་བྱས་ནས་སླེབས་བྱས་རོགས་པ་བྱས་བྱས་ནས་ས་གནས་དེ་ལ་འགྲོ། ཨ་ནི་ས་གནས་དེ་སྤུ་གུ་དེ་ཚོ་ཁ་ལག་དང་དེ་འདྲའི་ཡི་སྒང་ནས་སོ་སོ་ཡི་སྒང་ནས་རོགས་རམ་ག་རེ་ཅིག་བྱེད་ཐུབ་ཀྱི་ཡོད་ན་བྱས་པ་དེ་ལ། ད་དེ་རིང་ང་རང་དེ་ཅིག་རང་དབང་ལུང་པ་དེ་ལ་བསྡད་ཡོད་རེད། བོད་པ་ཅིག་རེད། ང་ཚོ་མཐོང་གི་ཡོད་མ་རེད་དེ་རོ། ཡིན་ན་ཡང་དེ་རིང་ཁྱོད་རང་ཚོ་གི་བྱེད་ཕྱོགས་དེ་ཚོ་ལ་ང་རང་གི་སེམས་པ་གཏིང་ལ་དངོས་གནས་ཀྱི་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱུང་རོ། ཨ་ནི་ཁྱེད་རྣམ་པ་བོད་པ་ཁ་ཆེ་ཚང་མ་ལོ་ལ་རོ། ངས་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་གནང་ཞུ་ཡ། ཁྱོད་རང་ཚོ་ལ་ངས་སྨོན་ལམ་གྱི་བཏབ་ཀྱི་ཡིན་རོ། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་ཕྱི་རྒྱལ་ཁབ་ལ་ད་ཅིག་རང་དབང་ལུང་པ་ལ་བསྡད་མཁན་བོད་པ་ཚང་མ་ཡོངས་ལ་ད་བོད་ནང་གི་བོད་མི་དེ་ཚོས་ཁྱོད་རྣམ་པ་གི་ཅིག་རྡོག་རྩ་གཅིག་སྒྲིལ་དང་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་ཞེན་ཁོག་ཨ་ནི་ང་རང་ཚོ་ལ་བྱམས་དང་སྙིང་རྗེ་དེ་འདྲའི་སྒང་ནས་ཀྱི་ཀུན་ནས་ཁྱོད་རྣམ་པ་གི་རེ་མིག་དཔེ་ཡག་པོ་ཞིག་དེ་རིང་ང་ཚོ་ལ་རོ་ཅིག་ད་སོ་སོ་ལ་ཀླད་པ་དེ་དང་སོ་སོ་ལ་བསམ་བློ་བཏང་ཕྱོགས་ཀྱི་དེ་འདྲའི་གི་སོ་སོ་གི་ནུས་པ་ཅིག་ཡོད་ན། ད་དེ་རིང་དེ་ནས་ཁྱོད་རྣམ་པ་ཡི་དངོས་གནས་ད་དེ་ནས་མ་ལྟད་མོ་ཅིག་ལྟ་ནས་ལྟ་དགོས་རེད་རོ། ཚང་མས་ཀྱི་རོ། ད་སྤྱི་ཚོགས་ད་ལག་ཐོགས་ཁ་པར་དེ་ཡོད་རེད། ད་དེ་ནས་ལྟ་བྱས་ནས་ང་ཚོ་ཅིག་སློབ་གསོ་ལེན་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཅིག་དེ་ནང་བཞིན་གྱི་བསམ་བློ་བཏང་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ང་རང་ཚོ་ལས་ཀ་བྱེད་ཕྱོགས་ཡིན་ན་རེད། ག་འདྲས་ཅིག་ག་ནས་ཡིན་ན་ཡང་ཅིག་ཁྱོད་རང་ཚོ་ལ་མིག་དཔེ་ལྟ་དགོས་ཡ། ད་དུང་ཡ་རོ་ང་ཚོ་བོད་ནང་ལ་ཕར་མིག་དཔེ་ལྟ་བྱས་ནས་ང་ཚོ་ སློབ་གསོ་ལེན་དགོས་ཡ་དང་ལེགས་སྦྱར་ལེན་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱོད་རྣམ་པ་ཡང་ཅིག་རང་དབང་ཡི་ལུང་པ་རང་དབང་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་གི་རང་དབང་མེད་ན་ཡང་སོ་སོ་གི་མི་རིགས་ཀྱི་ལ་རྒྱ་ཤེས་རྒྱུ་ཅིག་མི་གཅིག་གྱུར་རྣམ་པའི་སྒང་ནས་རྡོག་རྩ་གཅིག་སྒྲིལ་གྱིས་དེ་འདྲའི་སྒང་ནས་ཁྱོད་རྣམ་པ་གི་ཕྱག་ལས་གནང་བ་དེ་ལ་ཧ་ལས་པ་རེད་རོ། ད་ནས་ང་རང་ཡིན་ན་ཡང་ཅིག་སེམས་ཤུགས་སྐྱེ་ཡ་དང་ང་རང་ཡིན་ན་སྙིང་སྟོབས་དང་ང་རང་ཡང་ད་བྱེད་དགོས་འདུག་ད་བོད་ནང་བོད་མི་དེ་ཚོ་ཡང་ད་ལྟ་ཡང་སེམས་ཤུགས་དང་སྙིང་སྟོབས་དངོས་གནས་མ་ཞུམ་པ་བྱས་ནས་མུ་མཐུད་ནས་ད་ལྟ་བའི་གནས་བསྡད་འདུག་བསམ་གྱི་འདུག་རོ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་རེད། དགུང་ལོ་90་ལ་ཕེབས་འགྲོ་རོ། ད་བོད་ལོ་ཚུན་ཡིན་ནའི་ད་དུང་ཡང་ཁོང་གསུང་གི་འདུག་ང་སྙིང་སྟོབས་ཞུམ་མེད། ང་ད་ལྟ་ཡང་སེམས་ཤུགས་དེ་བརླག་མེད། སེམས་ཤུགས་ད་ལྟ་ཡང་སེམས་ཤུགས་ཡོད་ད་གསུངས་འདུག་བོད་ནང་བོད་མི་དེ་ཚོ་ཡང་དངོས་གནས་ཀྱི་སེམས་ཤུགས་དེ། བོད་ནང་གི་བོད་མི་དེ་ཚོ་གི་སེམས་ཤུགས་དེ་ལ་བརྟེན་ནས་ང་ཚོ་བོད་ཟེར་ཡིན་ད་ལྟ་གནས་བཞག་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འདི་གཉིས་ལས་བ་རེད་ཤག་ང་རང་འདྲ་བོ་མི་དཀྱུས་མ་ཅིག་གི་བསམ་བློ་བཏང་སྟངས་ཡིན་ན་རེད་བ། དེ་སོང་ཙང་ད་ཁྱོད་རྣམ་པ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། དེ་ངས་བཙན་བྱོལ་ལ་ཡོད་མཁན་བོད་མི་དེ་ཚོ་ལ་ངས་ཞེ་པོ་ཞེ་པོ་བཤད་ཐུབ་ཀྱི་མ་རེད་རེད་བ། ང་རང་ཡང་སོ་སོ་ཡང་ཅིག་མི་ཅིག་རེད། ང་རང་སོ་སོ་ཡང་ཅིག་ཤེས་ཡོན་སློབ་སྦྱོང་དང་དེ་འདྲའི་སྒང་ནས་ཅིག་གནས་ཚད་ཅིག་མི་འདུག་ག་སོ་ལ་ད་ང་ལས་ཡག་རྐྱང་རྐྱང་རེད་རེད་བ། སོ་སོ་སོ་བསམ་བློ་བཏང་ཡ་རེད། སྤྱི་ཚོགས་དྲ་རྒྱ་འདི་སྒང་ན་ཚང་མ་ལ་མཐོང་གི་ཡོད་རེད། ཚང་མ་ལ་རྣམ་དཔྱོད་རེ་རེ་ཡོད་རེད། སོ་སོ་ལ་རྣམ་དཔྱོད་འདི་བེད་སྤྱོད་བཏང་ཤེས་བྱས་ནས་ད་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་ང་ཚོ་གི་དེ་ནས་ང་དང་ཁྱོད་ཟེར་བསྡད་ན་བོད་ནང་ལ་ག་ཚོད་ཀྱི་སེམས་པ་ཕམ་གྱི་ཡོད་བ་དང་བོད་ནང་གི་བོད་མི་འདི་ཚོ་གི་ད་དེ་རིང་གི་གནས་ཚུལ་ད་ཅིག་རྐྱེན་ངན་ཅིག་བྱུང་ཡོད་རེད་དེ། ཡིན་ནའི་ཁོང་ཚོ་གིས་ང་ཚོ་ལ་ག་འདྲའི་གི་བརྡ་ལན་ཅིག་སྤྲད་རྒྱུ་ཡོད་མེད་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་པ་དང་། ཨ་ནི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དང་དེ་འདྲའི་གི་སྒང་ནས་ང་རང་ཚོ་མི་གཅིག་གྱུར་གྱི་རྣམ་པའི་ངང་ནས་ཨ་ནི་ང་རང་ཚོ་གི་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡ་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་ངང་ནས་ང་རང་ཚོ་ལས་ཀ་ག་རེ་བྱེད་ན། Action speak louder than words ལབ་ཡ་དེ་རེད། ད་བོད་ནང་གི་མི་དེ་ཚོ་གི་གཅིག་གིས་ཁ་ནས་བཤད་གཅིག་པོ་འགྲིག་གི་མི་འདུག་ཁོ་ཚོ་ལག་ལེན་བསྟར་གྱི་འདུག་བ། བྱེད་ཀྱི་འདུག་བ། ཨེག་ཤན་ཅིག་བྱེད་ཀྱི་འདུག་བ། འདི་སྒང་ནས་ཨ་ནི་འབྲས་བུ་ཅིག་མཐོང་གི་འདུག་བ། ད་འདི་ལས་སླ་བོ་ཡོད་མ་རེད། ཨེག་ཤན་འདི་མ་བྱེད་ན་ཁ་ནས་བཤད་ཡ་ལས་སླ་བོ་ཞེ་པོ་རེད་བ། ཨེག་ཤན་ཅིག་བྱེད་ནས་ཁྱོད་རང་སྟོན་ད་རེད་བ། ད་འདི་དཀའ་ལས་ཁག་པོ་ཞེ་པོ་རེད་བ། ད་དེ་འདྲའི་སྒང་ནས་ད་ང་ཚོ་འདི་ནས་བོད་ནང་གི་ལྟད་མོ་འདི་ནས་ང་ཚོ་མང་པོ་ཅིག་སོ་སོ་གི་སློབ་གསོ་ཅིག་རག་ཡོད་རེད་བསམ་གྱི་འདུག་ལེ་སན་ཅིག་ང་ཚོ་ལ་རག་ཡོད་རེད་བསམ་གྱི་འདུག་རེད་བ། དེ་སོང་ཙང་ད་སོ་སོ་སོ་བསམ་བློ་བཏང་རོགས་གནང་ཟེར་བ། 2025འདི་འགོ་བཙུགས་རེད་དེ། ང་ཚོ་ལ་རྐྱེན་ངན་བར་ཆད་ཅིག་བོད་ནང་བྱུང་ཡོད་རེད་དེ། ཡིན་ན་ཡང་བོད་ནང་གི་བོད་མི་དེ་ཚོ་གིས་ང་ཚོ་ལ་ད་ཅིག་བརྡ་ལན་ཅིག་ཤུགས་ཆེན་པོ་ཞིག་སླེབས་འདུག་ག་སོ་ལ། ད་ང་ཚོ་ཡང་ད་ལྟ་ཡང་རྗེས་ལུས་ཐེབས་ཡོད་མ་རེད་རེད་བ། བསམ་བློ་བཏང་ཡ་ཡོད་རེད། མི་གིས་བྱེད་ཐུབ་ཀྱི་རེད། ག་རེ་བྱེད་ན་བསམ་བློ་བཏང་བྱེད་བྱེད་ནས་རེད་བ། ཨ་ནི་ཅིག་འཛམ་གླིང་འདི་ཡར་ཅིག་བཟོས་ན་ཡང་མི་དེ་གིས་བཟོ་གི་རེད། མར་ཅིག་གཏོར་ན་མི་དེ་གིས་གཏོར་གྱི་རེད་རེད་བ། དེ་སོང་ཙང་ད་ང་རང་ཚོ་བོད་པ་སྤྱི་ཚོགས་ད་ཅིག་ཕྱིའི་རྒྱལ་ཁབ་ནང་བསྡད་མཁན་བོད་པ་ཚང་མ་ལོ་ཡི་བསམ་བློ་ཡག་པོ་ཅིག་བཏང་བྱས་ནས་རེད་བ། ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་རེད་བ། སོ་སོ་ཡི་ད་པོ་ཟི་ཊིབ་ཅིག་བསམ་བློ་བཏང་བྱས་ནས་ང་རང་ཚོ་འགྲོ་ཐུབ་ན་རེད་བ། ཡག་པོ་ཞེ་པོ་ཅིག་ཡོད་རེད་ངས་བསམ་གྱི་ཡོད། ད་བོད་ནང་ལ་བོད་ནང་གི་བོད་མི་དེ་ཚོ་གིས་ད་ཁོང་ཚོ་ལ་སེམས་པ་ཕམ་མ་བཅུག་པ་ཅིག་ང་རང་ཚོ་གིས་འདི་ནས་འདྲ་མི་འདྲ་གང་བྱུང་མང་བྱུང་རེད་བ། བསམ་བློ་རེད་བ། ནེ་གེ་ཊིབ་རྐྱང་རྐྱང་བསམ་བློ་བཏང་བསྡད་ན་བོད་ནང་ལ་རེད་བ། སྙིང་རྗེ། ཁོང་ཚོ་གི་སེམས་པ་རེ་ཕམ་བཅུག་ན་ང་ཚོ་ལས་ད་ཡོང་མ་རེད། ད་ང་ཚོ་མི་རེད་བ། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད་བ། མི་ནི་མི་རེད། ཤི་ཡ་ནི་རེད་རེད་བ། ང་ཚོ་ཨ་ནི་སོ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 ་སྐྱེ་བ་ཕྱི་མ་ཟེར་ཅིག་ཁས་ལེན་གྱི་ཡོད་ན་ད་བསམ་བློ་བཏང་རེད་བ། ད་ལྟ་ནི་ཕྱི་དྲགས་ཡོད་མ་རེད་རེད་བ། ང་རང་ཚོ་ཚང་མས་ཀྱི་བོད་ནང་བོད་མི་དེ་ཚོས་ཀྱི་ད་ཚབ་བྱས་བྱས་ནས་ལས་ཀ་བྱེད་དགོས་ཡ་དང་རེད་བ། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དགོངས་བཞེད་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཅིག་ཕམ་མ་བཅུག་པ་དེ་ད་ང་རང་ཚོ་ཚང་མའི་གི་ལས་འགན་རེད་རེད་བ། ཨ་ནི་དེ་ལ་ཨ་ནི་དེ་རིང་འདིའི་སྒང་ནས་ངས་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་རེད་བ། ཨ་ནི་ཅིག་གི་ད་ལན་ཡོང་ནས་སེམས་པའི་གཏིང་གི་སྐད་ཆ་ཡིན་རེད་བ། ཨ་ནི་སེམས་པ་གཏིང་གི་སྐད་སེམས་པ་གཏིང་གི་ཚོར་བ་ཡིན་རེད་བ། ཨ་ནི་ཅིག་གི་ཞེ་པོ་ཞེ་པོ་ད་ངས་ལབ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་རེད་བ། ཡིན་ནའི་ད་ཅིག་བོད་པ་ཅིག་ཡིན་དུས་སྐབས་སུ་ལ་བོད་ནང་གི་བོད་མི་དེ་ཚོ་གི་ད་ལས་ཀ་ལས་གཞི་དེ་འདྲའི་གི་བྱ་བ་དེ་འདྲ་བྱེད་དུས་སྐབས་སུ་ལ་ཧ་ལས་པ་གི་ངོས་ནས་སེམས་པ་ཅིག་གི་དགའ་ཚོར་ཡོང་གི་འདུག་སྟེ། ཅིག་སྐྱོ་སྐྱོ་སྐྱོ་གི་འདུག་རེད་བ། ད་ཅིག་གི་ང་རང་ཚོ་ད་ཅིག་རང་དབང་ལུང་པ་ཡོད་མཁན་དེ་ཚོ་གི་ད་ཅིག་ང་རང་ཚོ་གི་ག་རེ་བྱེད་ཀྱི་ཡོད་མེད་དེ་ད་ཚང་མ་གི་མིག་ཡོད་རེད། ཨམ་ཅོག་ཡོད་རེད་རེད་བ། ཚང་མ་གི་ཧ་གོ་གི་ཡོད་རེད། ད་བསམ་བློ་བཏང་རོགས་བྱས་སོང་ནས་རེད་བ། བོད་ནང་བོད་མི་ཡོད་མཁན་དེ་ཚོ་ལ་བསམ་བློ་བཏང་རོགས་བྱེད། ད་སྐུ་མཁྱེན། ད་ཁོང་ཚོ་ལ་རང་དབང་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་རྐྱེན་ངན་དེ་འདྲ་ཞིག་བྱུང་འདུག་ག་སོང་ཁོང་ཚོ་བྱེད་ཀྱི་འདུག་བ། ང་ཚོ་ལ་སློབ་གསོ་ཅིག་བཏང་གི་འདུག་བ། ཁོ་རང་ཚོ་དེ་ནས་མར་གླེང་དགོས་ཡ་མང་པོ་ཅིག་འདུག་བ། ད་དེ་ཚོ་ཅིག་བསམ་བློ་བཏང་བྱས་བྱས་ནས་ད་བྱེད་ཐུབ་ན་དུས་ཚོད་རེད་བ། འགྲོ་གི་རེད། དུས་ཚོད་འདུག་སེ་འགྲོ་བཞག་གི་འདུག་རེད་བ། ད་2025སླེབས་ས་རེད། ག་ལེ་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 རེད་བ། མ་འོངས་པ་ག་རེ་བྱུང་དང་མ་བྱུང་ད་ལྟ་བ་ལ་བསམ་བློ་བཏང་ཡ་རེད་བ། དེ་སོང་ཙང་ད་ད་ལྟ་བ་རེད་རེད་བ། པི་རེ་སེན་ཊི་དེ་ལ་ད་ང་རང་ཚོ་ག་རེ་བྱེད་དང་མ་བྱེད་ད་ལྟ་རེད་ད་རེད་བ། ཁྱེད་ལ་འགྱོད་པ་སྐྱེས་སོང་ན་ཕྱི་དྲགས་ཡ་རེད་བ། ཨ་ནི་མ་འོངས་པ་གཞོན་སྐྱེས་འདི་ཚོ་དཀའ་ངལ་ མང་པོ་འཕྲད་ཀྱི་རེད། ད་ང་རང་ཚོ་དུས་ཚོད་རེད། ད་གཞོན་སྐྱེས་འདི་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད། མ་འོངས་པ་སོན་རྩ་འདི་ཚོ་ཡོད་རེད་བ། དཀའ་ངལ་དངོས་གནས་རབ་དང་རིམ་པ་མང་པོ་ཡོང་ས་རེད་རེད་བ། ད་ལྟ་ང་རང་ཚོ་གི་བྱེད་སྟངས་དང་གནས་སྟངས་དང་མང་པོ་ཅིག་བསམ་བློ་བཏང་སོང་ན། ད་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ན། ད་ངས་འབོད་སྐུལ་ཡིན་རེད་བ། ད་འདི་བརྙན་ཐུང་འདི་བསྡད་ཀྱི་རེད་རེད་བ། མི་ཚེ་གང་བསྡད་ཀྱི་རེད། ང་ཤི་ན་བསྡད་ཀྱི་རེད། ཡིན་ནའི་ངས་སྐད་ཆ་འདི་ག་རེ་བཤད་པ་འདི་ཁྱོད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དང་རེད་བ། ཨ་ནི་ཅིག་གི་ང་རང་ཚོ་ཚང་མ་ཅིག་བཀྲ་ཤིས་ན་ཨ་ནི་དོན་འགྲུབ་ཀྱི་རེད་རེད་བ། ཨ་ནི་ཚང་མ་ལ་དེ་རིང་མ་ང་མཚམས་བཞག་ཡིན་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་།